ང་ཚོའི་བགྲོ་གླེང་ཚན་པ་གཉིས་པ་དེ་བོད་ཕྱི་ནང་གཉིས་སུ་བོད་ཡིག་གི་དཔེ་དེབ་ཚོང་ལས་དང་ཁྲོམ་ར། མ་འོངས་པ་མདུན་ལམ་ཇི་ཡོད་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་དཔེ་དེབ་ཚོང་འགྲེམས་པ་གསང་ཆེན་འབྲུག་པེ་ལགས་མཉམ་ཞུགས་གནང་གི་ཡོད། འབྲུག་པེ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་འདས་པའི་ལོ་7་གི་ལྷག་ག་ཅིག་བོད་ཕྱི་ནང་གཉིས་ཅིག་བོད་ཡིག་གི་དཔེ་དེབ་དེ་ཚོ་ཕར་ཚུར་ཉོ་ཚོང་ར་དེ་འདྲ་བྱས་ནས་ཚོང་ལས་རྒྱ་ཆེན་པོ་ཅིག་གཉེར་སོང་། སྤྱི་ཡོངས་ཀྱི་ཆ་ནས་ཅིག་བལྟས་པ་ཡིན་ན་བོད་ཕྱི་ནང་གཉིས་ཀྱི་བར་རུ་དེ་ལ་ཅིག་བོད་ཡིག་གི་དཔེ་དེབ་ཀྱི་ཁྲོམ་ར་དང་དེ་འདྲ་ཅིག་ཆེ་ཆུང་ག་ཚོད་སུ་འདུག། ཐོག་མར་དེ་ལ་དེ་རིང་ངས་ཀུན་གླེང་གི་གར་སྟེགས་འདི་བརྒྱུད་ཀྱི་བོད་ནང་གི་དཔའ་ངར་ལྡན་པའི་རྩོམ་པ་པོ། ཀློག་པ་པོ། དེ་ནས་དཔེ་སྐྲུན་ཁང་དེ་ཚོ་ལ་འཚམས་འདྲི་དང་འབྲེལ་བའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་སྤྱིར་བཏང་གི་ང་རང་ཚོའི་བོད་ཡིག་གི་དེབ་ཀྱི་ཁྲོམ་ར་ཟེར་བ་དེ་ཧ་ཅང་གི་ཆུང་ཆུང་རེད། སྤྱིར་བཏང་གི་བོད་ནང་ལ་དཔེ་སྐྲུན་ཁང་རྒྱ་ནག་གཞུང་གི་སྟངས་འཛིན་འོག་ན་ཡོད་པའི་དཔེ་སྐྲུན་ཁང་དྲུག་བདུན་ཟིག་ཡོད་རེད། དཔེར་ན་ཀན་སུའུ་མི་རིགས་དཔེ་སྐྲུན་ཁང་། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། ཡུན་ནན་མི་རིགས་དཔེ་སྐྲུན་ཁང་། སི་ཁྲོན་མི་རིགས་དཔེ་སྐྲུན་ཁང་། བོད་ལྗོངས་བོད་ཡིག་པེན་ན་དཔེ་སྐྲུན་ཁང་། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་། དེ་ནས་པེ་ཅིན་ན་ཡོད་པའི་མི་རིགས་དཔེ་སྐྲུན་ཁང་། ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ལ་སོགས་པའི་དཔེ་སྐྲུན་ཁང་ལྔ་དྲུག་བདུན་བརྒྱད་ཅིག་ཡོད་རེད། འདི་དག་གི་ནང་ན་ཡོད་པའི་གི་བོད་ཀྱི་རྩོམ་པ་པོ་གཅིག་གི་དེབ་ཀྱི་གྲངས་ཚད་ཀྱི་དཔར་གྲངས་དེ་2000་3000་ཟིག་མ་གཏོགས་སྤར་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་དུས་ད་ལྟ་བར་དུ་བོད་ཡིག་གི་དེབ་ཀྱི་ཁྲོམ་ར་དེ་ཧ་ཅང་གི་ཆུང་ཆུང་རེད། དཔེ་སྐྲུན་ཁང་འདི་དག་གི་ཁྲོད་ནས་ཕྱི་ལོ་1950་ཐམ་པ་ལོ་ནས་དེ་རིང་བར་དུ་བོད་ཡིག་གི་དེབ་ཀྱི་རྣམ་གྲངས་ཧ་ལམ་ཁྲི་ཁ་ཤས་ཅིག་སྤར་ཡོད་ཀྱི་རེད་དེ། ཡིན་ན་ཡང་བོད་ཡིག་གི་དེབ་ཅིག་གི་ནང་ལ་ཆ་ཚང་བ་ཚོང་སོང་ནོ་གི་དེབ་ཅིག་ག་ཞལ་འདོན་ཕྱོགས་བསྒྲིགས་མ་གཏོགས་མེད་ལབ་གི་ཡོད་རེད། དེ་ཡིན་པའི་ཆ་ནས་བོད་ནང་གི་བོད་ཡིག་གི་དེབ་ཀྱི་ཁོར་ཡུག་དེ་ཧ་ཅང་གི་ཆུང་ཆུང་རེད་བསམ་གི་འདུག། ལགས་སོ། དེ་ནས་ད་ཁྱེད་རང་གིས་ཅིག་བོད་ནང་གི་པར་སྐྲུན་བྱས་པའི་པར་སྐྲུན་ཁང་དེ་དག་གིས་པར་སྐྲུན་བྱས་པའི་བོད་ཡིག་གི་དཔེ་དེབ་མང་པོ་ཅིག་རྒྱ་གར་ར་ཚུར་ཁྱེར་ཡོང་བས་ནས་ཅིག་ཚོང་འགྲེམས་བྱེད་གི་ཡོད་པ་དེ་འདྲ་ངོ་དེབ་ར་དེ་འདྲ་ན་ས་མང་པོ་ཅིག་ཐོན་གི་འདུག། ད་ཅིག་བོད་ནང་གི་པར་སྐྲུན་བྱས་པའི་དཔེ་དེབ་ཆ་བཞག་པ་ཡིན་ན་ཅིག་བརྗོད་གཞི་ཆ་ཚང་ཡོད་ཀྱི་རེད། ཆ་མ་ཚང་ཡོད་སྲིད་གི་རེད། ཁྱེད་རང་གིས་རྒྱ་གར་ཚུར་ལེན་གི་ཡོད་པ་དེའི་ནང་གི་ཅིག་བརྗོད་གཞིའི་རིགས་གཙོ་ཆེ་བ་དེ་ག་རེ་ག་རེ་ལེན་གི་ཡོད། དེ་ནས་རྒྱ་གར་ཆ་བཞག་པ་ཡིན་ན་ཅིག་ཁོར་ཡུག་གི་ནང་ན་བོད་ཡིག་གི་ཁོར་ཡུག་དེ་ཧ་ཅང་ཆུང་ཆུང་རེད། ཁྱེད་རང་གི་ཀློག་པ་པོ་གཙོ་བོ་དེ་སུ་སུ་ཡིན། རེད། ད་སྤྱིར་བཏང་གི་ངས་གནད་དོན་འདི་ནས་བཟུང་སྟེ་དུས་ད་ལྟ་བར་དུ་ལོ་ངོ་དྲུག་བདུན་བརྒྱད་དགུ་ཅིག་གི་རིང་ལ་བོད་ཡིག་གི་དཔེ་དེབ་ཀྱི་ཚོང་ལས་ཀྱི་ད་ལས་ཀ་འདི་ངས་གཉེར་རེད། དེའི་རིང་ལ་ད་བོད་ནང་ནས་ད་ཅི་ངས་གོང་དུ་བཤད་པ་ནང་བཞིན་རེད། རྒྱ་ནག་གཞུང་གི་སྟངས་འཛིན་འོག་ན་ཡོད་པའི་དཔེ་སྐྲུན་ཁང་དྲུག་བདུན་བརྒྱད་ཅིག་ཡོད་རེད། དེ་དག་གི་འོག་ནས་ལོ་རེ་ལ་བོད་ཡིག་གི་དེབ་རྣམ་གྲངས་མི་འདྲ་བ་ཧ་ལམ་400་500་ཅིག་ཐོན་གི་འདུག་ཤག། ཨ་ནི་དེ་དག་གི་ཁྲོད་ནས་དཔེར་ན་ཀྲུང་གོ་བོད་རིག་པ་གི་རྩ་འཛིན་ཡོད་པའི་བོད་ཡིག་གི་གངས་ལྗོངས་ཤེས་རིག་ཉིང་བཅུད་ལབ་ཡ་ཅིག་ཡོད་རེད། ཧ་ལམ་དེ་ལ་དེབ་གྲངས་40་50་ཅིག་ཡོད་རེད། ཨ་ནི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གཟན་དཀར་ཐུབ་བསྟན་ཉི་མ་གིས་གཙོ་སྒྲུབ་བྱས་པའི་མེས་པོའི་ཤུལ་བཞག་ལབ་ཡ་གི་ད་ང་ཚོའི་དཔེ་རྙིང་མང་པོ་ཟིག་ཕྱོགས་བསྒྲིགས་བྱས་རྗེས། ཨ་ནི་དེའི་སྲུང་སྐྱོབ་རང་གི་ཆེད་དུ་མེས་པོའི་ཤུལ་བཞག་ལབ་ཡ་གི་དེབ་གྲངས་ད་ལྟའི་གནས་སྐབས་ལ་དེབ་གྲངས་ཧ་ལམ་500་ལྷག་སླེབས་ཡོད་རེད། དེ་ནས་བོད་ལྗོངས་བོད་ཡིག་པོ་ཉ་དཔེ་སྐྲུན་ཁང་ཟེར་བ་དེའི་འོག་ནས་གངས་ཅན་རིག་མཛོད་ལབ་ཡ་གི་ད་བོད་ཡིག་གི་དེབ་40་ཁ་ཅིག་ཅིག་ལོས་རེད། དེ་ཚོ་ཚང་མ་ལ་སོང་ན་སྤྱིར་བཏང་གི་མཁས་པ་གི་དང་ཤེས་ཡོན་པ་གི་སྡེ་གི་ལྟ་རྒྱུ་ཅིག་རེད། ཡིན་ན་ཡང་ད་དེ་མ་ཡིན་པའི་བོད་ནང་ན་དུས་དེབ་མང་པོ་ཡོད་རེད། དེང་སང་གི་ན་གཞོན་གསར་བ་དེ་ཚོ་གི་ད་ཅིག་བསམ་བློ་གསར་བ་དང་སྦྲགས་ནས་ཡོང་རྒྱུ་གི་ཨ་ནི་དེབ་རིགས་མང་པོ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཅིག་གང་ལྟར་ཀྱང་ངས་བཙན་བྱོལ་ནང་ལ་བོད་ནང་གི་ལོ་རེ་རེ་གི་དེབ་གསར་བ་རྣམ་གྲངས་400་500་ནང་ནས་གང་ཐུབ་ཐུབ་ཅིག་བཙན་བྱོལ་ནང་གི་ད་དགོན་སྡེ་ཁག་རེད། དཔེ་མཛོད་ཆེན་པོ་དེ་ཚོ་རེད། སློབ་གྲྭ་ཆེ་ཆུང་ཁག་མང་པོ་ཅིག་ལ་ངས་མཁོ་སྒྲུབ་དང་ཚོང་ལས་གཉེར་གི་ཡོད་རེད། ད་དེ་ཡིན་པ་ཡིན་ན་ཁྱེད་རང་གིས་ཅིག་བོད་ནང་ནས་དེ་ཅིག་ཡོད་རེད། ཅིག་བཙན་བྱོལ་སྤྱི་ཚོགས་ནས་ར་ཅིག་བོད་ཡིག་གི་དཔེ་དེབ་ཅིག་མི་འབོར་མང་ཉུང་བ་མ་ལྟོས། རྩོམ་པ་པོ་མང་ཉུང་བ་མ་ལྟོས། གང་ལ་གང་འཚམ་གི་ཅིག་བཙན་བྱོལ་བོད་པ་ཚོ་ལག་རྗེས་ར་མ་སོང་ན་ཡག་ཐག་ཆོད་བཞག་ཡོད་རེད་བསམ་གི་འདུག། ཅིག་ལོ་རེ་རེ་དཔེ་དེབ་པ་མང་པོ་ཅིག་ཐོན་གི་ཡོད་རེད། དེ་ཚོ་བོད་ནང་ཅིག་ད་གཞན་དབང་སྟབས་བསྟུན་གི་འོག་ནས་ཅིག་ག་ཚོད་སུ་བོད་ནང་གཏོང་ཐུབ་གི་འདུག། ཅིག་ཁྱེད་རང་ཅིག་བཤད་ཡ་དེ་ཚོ་སྟབས་བདེ་བ་ཡིན་ན་ཅིག་ཕྱི་ལོགས་ནས་དཔར་པའི་དེབ་ག་འདྲ་འདྲ་ཅིག་བོད་ནང་ལོགས་ནས་མང་ཆེ་དགའ་མོས་བྱེད་གི་འདུག། སྤྱིར་བཏང་གི་ད་ང་ཚོའི་བཙན་བྱོལ་གི་དེབ་ཟེར་བ་དེ་སྔོན་མ་ཟམ་གདོང་རིན་པོ་ཆེ་གི་གསུང་གཅིག་ཡོད་རེད། སྒོ་དང་སྒེའུ་ཁུང་གཉིས་ཆ་གི་ནང་ན་མང་པོ་ཅིག་སླེབས་དང་སླེབས་གི་འདུག་གསུངས་རེད། ད་སློབ་གྲྭ་ཁག་གི་དུས་དེབ་ཡོད་རེད། དགོན་པ་ཁག་གི་དུས་དེབ་ཡོད་རེད། ཚགས་པར་ཁག་གི་དུས་དེབ་ཡོད་རེད། དེ་ནས་དེ་མ་ཡིན་པའི་ད་ཅིག་བཙན་བྱོལ་ལ་མཚོན་ན་དེབ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་བཙན་བྱོལ་ནང་གི་དེབ་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ལོ་ངོ་50་ཐམ་པ་རིང་ལ་བཙན་བྱོལ་གྱི་དེབ་ཅིག་འགོ་བཙུགས་བྱས་དུས་དེ་རིང་བར་དུ་རྒྱུན་འཁྱོངས་སོང་ནོ་གི་དེབ་ཅིག་ཧ་ལམ་ངས་མཐོང་ཡིན་ན་དྲན་མ་སོང་། དེ་ཡིན་པའི་ཆ་ནས་ད་བཙན་བྱོལ་གི་དེབ་གི་དཀའ་ངལ་ཆེ་ཤོས་དེ་དེ་རིང་ཡོང་ན་ས་གནས་ཆད་འགྲོ་བ་དེ་རེད། ས་གནས་ཡོང་ན་ཨ་ནི་རྗེས་མ་ཅིག་ག་ཁུངས་འཁྱོལ་མི་འཁྱོལ་གི་དཀའ་ངལ་ཆེན་པོ་ཅིག་རེད། ཡིན་ན་ཡང་ད་ངའི་ངོས་ནས་བཙན་བྱོལ་ནང་གི་དེབ་ཅིག་བོད་ནང་ལ་ད་ལྟ་བར་དུ་གཏོང་ཡག་གི་དཀའ་ལས་བརྒྱབ་མ་མྱོང་། ང་ཚོའི་གཞུང་དང་སྒེར་ཚོགས་སྡེ་སུ་གཅིག་ཡིན་ན་ཧ་ལམ་དཀའ་ལས་མ་བརྒྱབ་དཀའ་ལས་བརྒྱབ་ཡོད་མ་རེད་བསམ་གི་འདུག་ཡིན་ན་ཡང་ཕྱོགས་གཅིག་ནས་བཙན་བྱོལ་ནང་གི་དེབ་དེ་བོད་ནང་བཏང་མ་ཐུབ་པ་གི་རྒྱུ་རྐྱེན་གཅིག་དེ་རྒྱ་ནག་གཞུང་ལ་སོང་ན་ཀུ་སུ་དོག་པོ་ལྟ་བ་གཅིག་ཡིན་པའི་ཆ་ནས་རྒྱ་གར་ལུང་པ་གི་བཙན་བྱོལ་གི་དེབ་ཅིག་བོད་ནང་ལ་སླེབས་དེ་ཁག་པོ་རེད། ཡིན་ན་ཡང་ཁག་པོ་རེད་དེ་བོད་ནང་གི་མི་གཅིག་གི་བཙན་བྱོལ་གི་དེབ་ལ་མོས་པ་ཡོད་པ་དང་དགའ་མོས་ཡོད་པ་དེ་ཧ་ཅང་གི་གསལ་བོ་རེད་ཤག་རྟགས་མཚན་གསལ་ཤོས་གཅིག་དེ་ལོ་གཉིས་གསུམ་བཞི་གི་ནང་ང་ཚོའི་རྒྱལ་སྤྱིའི་བོད་རིག་གི་ཚོགས་ཆེན་ལབ་ཡ་གཅིག་ཚོགས་ཡོད། དེའི་ཐོག་ལ་ཨ་ནི་ང་ཚོའི་བཙན་བྱོལ་ན་ཡོད་པའི་མཁས་པ་མང་པོ་ཅིག་ཕར་འགྲོ་ཐུབ་ཀྱི་ཡོད་རེད་ལ། བོད་ནང་ནས་ཡོང་རྒྱུ་གི་ཡ་མཁས་པ་མང་པོ་ཅིག་སླེབས་ཐུབ་ཀྱི་ཡོད་རེད། དེ་ཚོའི་བོད་ནང་གི་མཁས་པ་དེ་ཚོ་ར་བཙན་བྱོལ་གྱི་མཁས་པ་དེ་ཚོ་ཐུག་པའི་ཅིག་མཇལ་འཕྲད་འདྲ་བོ་བྱུང་བའི་སྐབས་ལ་བོད་ནང་གི་མཁས་པ་དེ་ཚོ་གི་ག་རེ་རེ་འདུན་གཏོང་གི་འདུག་ལབ་ན། ཁྱེད་ཚོས་བཙན་བྱོལ་གྱི་དེབ་འཁྱེར་ཡོང་གི་མེད་པས། དེབ་འཁྱེར་ཡོང་གི་མེད་པས་ལབ་ན་ཧ་ཅང་གི་མོས་པ་ཆེན་པོ་དང་དང་དོད་ཆེན་པོ། བཙན་བྱོལ་ནང་གི་དེབ་དེ་ཚོ་ལ་ཁོ་ཚོ་མཐོང་ཆེན་པོ་ཡོད་པ་དེ་གསལ་བོ་རེད། ཡིན་ན་ཡང་དེ་ད་ལྟ་བར་དུ་གཞུང་རེད། ཚོགས་སྡེ་རེད། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་བཙན་བྱོལ་གྱི་དེབ་ཅིག་བོད་ལ་བཏང་ཐུབ་ཡག་གི་བརྩོན་ལེན་བྱས་མེད་ལ། ཕྱོགས་གཅིག་ནས་རྒྱ་ནག་གཞུང་གི་ཀུ་སུ་དོག་པོ་ལྟ་བུའི་ཐོག་ནས་དཀའ་ལས་ཁག་པོ་བྱུང་སོང་ཞུ་ཡ་ཡིན། ད་འོ་ན་ཅི་ད་ལྟ་འདི་ཟེར་སོང་བ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་དེབ་མང་པོ་ཅིག་དེ་རིང་ཡོད་ན་སང་ཉིན་མེད་པ། སང་ཉིན་ཡོད་ན་གནངས་ཉིན་མེད་པ་དེ་འདྲ་ཁུངས་མ་འཁྱོལ་བ་རེད་མ་གཏོགས། ཁུངས་མ་འཁྱོལ་བ་རྐྱང་རྐྱང་རེད་ཟེར། ཁྱེད་རང་དེ་འདྲ་ཅིག་བློ་ཕམ་གྱི་ངང་ནས་དེ་འདྲ་ཟེར་སོང་། ཅིག་ཁུངས་མ་འཁྱོལ་བ་དེ་རིང་ཡོད་ན་སང་ཉིན་མེད་པ་དང་སང་ཉིན་ཡོད་ན་གནངས་ཉིན་མེད་པ་དེ་ཚོ་ཅིག་འགག་རྩ་མ་སོང་ན་ཁྱེད་རང་གིས་བལྟས་ན་གང་ཐུག་གི་འདུག་སྤྱིར་བཏང་གི་རེད། ད་བོད་ཕྱི་ནང་གང་མཚོན་ན་བོད་ཡིག་གི་དེབ་ཟེར་བ་དེ་ད་བྲིན་ཆེན་པོ་ཡོད་མ་རེད། ཁོར་ཡུག་ཧ་ཅང་གི་ཆུང་ཆུང་རེད། ཁོར་ཡུག་ཆུང་ཆུང་ཡིན་པ་གི་གནད་འགག་གཅིག་དེ་ག་རེ་ལབ་ན་ང་ཚོའི་ཀློག་པ་པོ་མེད་པ་དེ་རེད་བསམ་གི་འདུག་བཙན་བྱོལ་ལ་མཚོན་པ་ཡིན་ན་སྤྱིར་བཏང་གི་ཤེས་རིག་གི་ངོས་ནས་བལྟས་པ་ཡིན་ན་90%ཐམ་པ་ཡིག་རྨོངས་སངས་ཡོད་ལབ་གི་ཡོད། ཡིག་རྨོངས་སེལ་ཡོད་ལབ་གི་ཡོད། ཡིག་རྨོངས་སེལ་བའི་གི་མི་འབུམ་གཅིག་ར་ཁྲི་གཉིས་ཡོད་རེད། འདིའི་ནང་ལ་བཙན་བྱོལ་གི་རྩོམ་པ་པོ་གཅིག་གི་དེབ་གཅིག་པར་སྐྲུན་བྱས་པ་ཡིན་ན་ཧ་ལམ་དེབ་500བསྐྲུན་ཁག་པོ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་ཀློག་པ་པོ་མེད་པའི་ཆ་ནས་དཀའ་ངལ་གཅིག་རེད་བསམ་གི་འདུག་ལགས་སོ། དེ་ནས་ད་ལྟ་བར་དུ་འགོ་བཙུགས་ནས་ང་གཉིས་སྐད་ཆ་བཤད་ཡ་འདི་འགོ་བཙུགས་ཀྱི་ད་ལྟ་བར་དུ་ཉན་ཡོང་པ་ན་ཁྱེད་རང་གིས་ཀློག་པ་པོ་མི་འདུག་ཟེར་སྡུག་སྐད་རྒྱག་གི་འདུག་དེ་ག་ནང་བཞིན་གྱི་ཅིག་བོད་ཀྱི་བོད་ཡིག་གི་དཔེ་དེབ་དེ་དཔེ་དེབ་ཀྱི་འདི་ལ་ཁྲོམ་ར་མི་འདུག་ཟེར་ཁྱེད་རང་གིས་སྡུག་སྐད་རྒྱག་གི་འདུག་ཡིན་ན་ཁྱེད་རང་ཅིག་ཚོང་གི་ཕྱོགས་ནས་ཕྱོགས་གང་ཐད་ནས་ཁྱེད་རང་རྦད་དེ་མི་འཇོན་པོ་དང་ཚོང་ལས་ག་འདྲ་འདྲ་ཅིག་ཡིན་ན་ཁྱེད་རང་འཇོན་ཐང་ཡོད་རེད་ཟེར་ང་མི་མང་པོ་དེ་འདྲ་ཟེར་གི་འདུག་ཡིན་ན་ཅིག་འདི་ཅིག་ཁྲོམ་ར་མེད་པ་དང་ཀློག་པ་པོ་མེད་པ་ཡིན་ན་ཁྱེད་རང་ལོ་7གི་རིང་ནི་ག་རེ་བྱས་ནས་དཀའ་ལས་བརྒྱབ་པས་འདི་བོད་ཡིག་གི་དེབ་འདི་ཁྱེད་རང་གི་ཚོང་ལས་འདི་གཉེར་བ་ཡིན་པ། ང་རང་ད་སྤྱིར་བཏང་གི་བོད་ཡིག་གི་དེབ་འདི་དཔེ་ཚོང་གཉེར་ཡ་དེ་སྤྱིར་བཏང་གི་ཐེངས་དང་པོ་དེ་ང་རང་གི་འཚོ་བ་གི་དགོས་མཁོ་གཅིག་གི་དབང་གིས་རེད། འཚོ་བ་གི་དགོས་མཁོ་གཅིག་གི་དབང་གིས་ང་སྟེས་དབང་གིས་བོད་ཡིག་གི་དེབ་ཚོང་རྒྱག་ཡ་གི་ད་གོ་སྐབས་ཅིག་བྱུང་རེད། གོ་སྐབས་བྱུང་བ་དང་མཉམ་དུ་ང་རང་ལོ་7-8ཅིག་གི་ལ་འདི་ལ་བོད་ཡིག་གི་དེབ་འདི་ཚོང་ལས་དངོས་སུ་བྱ་གི་ལག་ལེན་དངོས་ལ་བསྒྱུར་དུས་མཚམས་རེ་བསམ་བློ་བཏང་ན་བོད་ཡིག་གི་དེབ་ཚོང་སྒྱུར་བྱས་འདི་ང་རང་གི་ཆེད་ལས་ལྟ་བུ་ཅིག་ཆགས་ཀྱི་འདུག་ལ། ང་རང་འདི་ལ་ཅིག་དགའ་མོས་འདྲ་བོ་སྤྲོ་བ་འདྲ་བོ་ཧང་སང་བ་ཆེན་པོ་ཅིག་ཡོང་གི་འདུག་ད་ལྟ་ཅིག་བོད་ནང་གི་པར་སྐྲུན་བྱས་པའི་ཁྱེད་རང་གི་པར་སྐྲུན་ཁང་མང་པོ་ཅིག་མིང་བགྲངས་སོང་། དེའི་ནང་གི་དེ་ད་ནང་གི་བརྗོད་བྱ་ལ་ཆ་བཞག་པ་ཡིན་ན། དེ་ནས་ཅིག་ད་ཁ་འདོན་ཕྱོགས་བསྒྲིགས་ཀྱི་དེ་མ་གཏོགས་ཅིག་ཆ་ཚང་བ་ར་ཡ་དེ་ནང་དོན་མ་ནོར་བ་ཅིག་ཡོད་ཀྱི་མ་རེད་ཟེར་ཁྱེད་རང་གིས་དེ་ཟེར་སོང་། ཅིག་ནང་དོན་ནོར་གི་ཡོད་ན་ཕྱོགས་གང་ཐད་ནས་ནོར་གི་ཡོད་རེད། དེ་རྩོམ་པ་པོའི་ངོས་ནས་ནོར་གི་ཡོད་རེད་པས། ཅིག་དཔར་སྐྲུན་ཁང་གི་རྐང་བཙུགས་ནས་ནོར་གི་འཇུག་གི་ཡོད་རེད་པས། ཡང་དེ་ཅིག་འཐུས་ཤོར་སོང་བ་ནས་མ་དག་རྒྱུན་འབྱམས་ར་དེ་འདྲ་གི་ཕྱོགས་ནས་ནོར་འཁྲུལ་དེ་ཡང་ཆ་མ་ཚང་བ་དེ་ཕྱོགས་གང་ནས་ཡོང་གི་ཡོད་རེད། སྤྱིར་བཏང་གི་ད་བོད་ཡིག་གི་དེབ་ཟེར་བ་འདི་ལ་ད་རིགས་འདྲ་བོ་མི་འདྲ་བ་ད་བོད་ནང་གི་དཔར་སྐྲུན་བྱེད་ཡ་གི་སྡེ་ཚན་ཡང་ན་འདྲ། ཡང་ན་བོད་ཡིག་གི་དེབ་གི་རྣམ་གྲངས་འདྲ་བ་དེ་རིགས་གསུམ་འདྲ་བོ་ཅིག་ངས་མཐོང་གི་འདུག་རིགས་གཅིག་དེ་དཔེ་རྙིང་གི་སྐོར་མང་པོ་ཅིག་ཡོད་རེད། དཔེ་རྙིང་གི་ད་དཔེ་རྒྱུན་རྙིང་བ་གི་སྐོར་མང་པོ་ཅིག་ཡོད་རེད། དེ་དེ་རིང་ཁ་སང་དཔེ་རྒྱུན་རྙིང་བ་ལོ་སྟོང་ཕྲག་ཁ་ཤས་ཀྱི་སྔོན་གྱི་དཔེ་རྒྱུན་རྙིང་བ་དེ་ཚོ་དེ་རིང་ཁ་སང་དེབ་གཟུགས་ལ་བཏབ་ནས་ཡོང་བ་གི་དཔེ་རྙིང་གི་རིགས་གཅིག་ད་ལྟ་ང་ཚོ་འདི་ལ་མཐོང་གི་ཡོད་རེད། རིགས་གཅིག་དེ་ད་དེང་སང་གི་ལོ་རབས་80ཚུན་ཆད་ནས་བོད་ཀྱི་རྩོམ་པ་པོ་རང་གི་ངོས་ནས་གསར་བྲིས་བྱས་ཡག་གི་ཡ་རྩོམ་ཡིག་གི་དེབ་མང་པོ་ཅིག་ཡོང་གི་ཡོད་རེད། ཡ་རིགས་གཅིག་དེ་བོད་ཡིག་གི་རྐང་ཡག་པོ་ཡོད་པ་གང་ཞིག་ལ་ཨ་ནི་དབྱིན་ཇི་དང་ཡང་ན་རྒྱ་ཡིག་གི་རྐང་ཡོད་པའི་སྒང་ནས་ཕྱི་རྒྱལ་ཁག་གི་སློབ་གསོ་གི་མ་ལག་རེད། རྩོམ་རིག་གི་རིག་པ་རེད། ཨ་ནི་ཆབ་སྲིད་ཀྱི་སྡེ་ཚན་རིག་པ་དེ་ཚོ་སྒང་ནས་བསྒྱུར་རྩོམ་བྱས་ནས་ནང་འདྲེན་བྱས་ནོ་གི་རིགས་གཅིག་དེ་ང་ཚོ་འདི་ལ་ད་ལྟ་ག་རེ་ལབ་གི་རེད། བོད་ཀྱི་ དེབ་ཀྱི་ནང་ལ་ཡོང་གི་ཡོད་རེད། ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ངས་གོང་དུ་བཤད་ནང་བཞིན་རེད། འདི་ཚོ་ཚང་མ་རྩོམ་པ་པོ་གི་ནུས་པ་གིས་མ་འདང་པ་མ་རེད། པར་སྐྲུན་ཁང་གི་མཐུན་རྐྱེན་གྱི་ཆ་རྐྱེན་ཞན་སོང་བ་མ་རེད། བོད་ཡོངས་ཀྱི་བོད་པ་གི་མི་རིགས་ཀྱི་བསམ་བློ་གི་འདུ་ཤེས་ཀྱི་ནང་ལ་དེབ་ཀློག་ཡ་ཟེར་བ་གི་འདུ་ཤེས་དེ་ཧ་ཅང་གི་ཆུང་ཆུང་རེད། དེ་ཡིན་པའི་ཆ་ནས་ང་ཚོས་དེབ་ཀློག་ཡ་གི་བསམ་བློ་གི་འདུ་ཤེས་དེ་སྤྱི་ཚོགས་སྒང་ན་ཞན་དྲགས་པ་དང་གོམས་གཤིས་དེ་ཉུང་ཉུང་ཡིན་པ་ཡིན་ཙང་། དེབ་ཟེར་བ་དེ་ད་ག་ལ་ཁྱབ་ཆེན་པོ་ཟིག་རྒྱུག་མ་ཐུབ་པ་ཡི་དཀའ་ངལ་ཆེན་པོ་ཅིག་ངས་བལྟས་ན་ཀློག་པ་པོ་མེད་པའི་ཆ་ནས་ཡོང་གི་རེད་བསམ་གི་འདུག། ད་འོ་ན་བོད་པའི་སྤྱི་ཚོགས་ནང་བོད་ཡིག་གི་དཔེ་དེབ་ཀློག་པ་པོ་དེ་མང་རུ་གཏོང་དགོས་ན། ཁྱེད་རང་གིས་ཅིག་དེ་དཔེ་དེབ་ཚོང་འགྲེམས་པ་ཅིག་གི་ངོས་དང་། དེ་ནས་ཅིག་དཔེ་དེབ་ཅིག་འདྲ་མི་འདྲ་ཀློག་མཁན་ཅིག་གི་ངོས་ནས་བལྟས་པ་ཡིན་ན། ག་འདྲ་ཅིག་ནས་མི་གི་ཡིད་དབང་དེ་འགུག་དགོས་གི་འདུག། ཅིག་དེབ་ཀློག་མཁན་ཟེར་དེ་བོད་པ་གཅིག་པོ་གི་དཀའ་ངལ་འདྲ་ཨེ་ཡིན་བསམ་གི་འདུག། ཨ་རི་ར་འདི་བ་ཡིན་པ་ཡིན་ན་ཅིག་དེབ་ཀློག་མཁན་གི་དཔེ་དེ་རྒྱུན་སྲིང་ངེ་ནས་དཔེ་དེ་དེབ་ཀློག་མཁན་དེ་ཉུང་ཉུང་རེད་བསམ་གི་འདུག། ཅིག་བོད་པའི་སྤྱི་ཚོགས་ཀྱི་ནང་གི་ཀློག་པ་པོ་མེད་པ་ཡིན་ན་མེད་ས་དེ་ནས་ཡོད་པ་དང་། ཡོད་ས་དེ་ནས་མང་རུ་གཏོང་དགོས་ན་ཅིག་ཐབས་ཤེས་ག་རེ་འདུག་ད། ད་སྤྱིར་བཏང་གི་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་ཡིག་གི་དེབ་ཀློག་མཁན་མེད་པ་དང་། ད་བོད་ཡིག་གི་དེབ་ད་གྲངས་ཉུང་བ་ལབ་ན་ད་དེ་འདྲ་གི་སྡུག་སྐད་ཅིག་ང་རང་གི་འདོན་གི་རེད་ན་ཞིག་རེད། དེ་དངོས་ཡོད་གནས་ཚུལ་ཅིག་ཆགས་ཡོད་རེད་བསམ་གི་འདུག། ཡིན་ན་ཡང་ད་བོད་ཡིག་གི་ཀློག་པ་པོ་གི་མདུན་ལམ་དེ་རྒྱ་ཆེ་རུ་འགྲོ་བ་དང་། བོད་ཡིག་གི་ད་ག་རེ་ལབ་དགོས་རེད། ཚོང་འགྲེམས་དེ་རྒྱ་ཆེ་རུ་དང་། དེའི་མ་ལག་མང་པོ་ཞིག་གསར་འཛུགས་བྱེད་དགོས་ཡོད་ན། ཨང་དང་པོ་ང་ཚོས་སློབ་གསོ་གསར་བ་ནས་བཟུང་སྟེ་འགོ་འཛུགས་དགོས་རེད་བསམ་འདུག། བོད་པ་གི་སློབ་གསོ་བསམ་བློ་གི་སློབ་གསོ་གི་ནང་ལ་དེབ་ཀློག་ཡག་གི་བསམ་བློ་གི་འདུ་ཤེས་ཅིག་དང་། དེབ་ཀློག་པ་ཡིན་ན་ཡང་དེ་ལ་ཕན་ལས་སྐྱོན་མ་གཏོགས་མེད་པ་དེ་ཧ་གོ་དགོས་རེད་བསམ་གི་ཡོད། སྔོན་མ་རྒྱ་ནག་གི་མཁས་པ་ཅིག་གིས་དེ་འདྲའི་གཏམ་ཅིག་འདུག། དེབ་ཀློག་མཁན་གི་མི་གཅིག་གིས་རྒྱལ་ཁབ་བརྗེ་གི་མ་རེད་ཟེར། རྒྱལ་ཁབ་གསོ་སྐྱོང་བྱེད་མཁན་གི་མི་གཅིག་གིས་དེབ་ཀློག་ཡ་བརྗེ་གི་མ་རེད་ལབ་ནས། རྒྱ་ནག་ག་སོང་བ་དེ་འདྲའི་གི་གོམས་གཤིས་ཤུགས་དྲག་པོ་འདུག། དེ་ཡིན་པའི་ཆ་ནས་ང་རང་ཚོའི་ལས་རིགས་ག་འདྲ་ཅིག་ཡིན་ན་འདྲ། ཨ་ནི་ཡིན་ན་ཡང་དེབ་ཀློག་མཁན་གི་མི་གཅིག་ལ་ཁོ་རང་དུས་ནམ་ཡང་ཕམ་ཁ་མེད་པའི་ཆ་ནས། ང་ཚོའི་བོད་པའི་གི་བསམ་བློ་གི་གཞི་རྩ་དང་རྨང་གཞི་གི་ནང་ལ་ཨ་ནི་དེབ་ཀློག་ཡ་གི་བསམ་བློ་གི་འདུ་ཤེས་བསྐྲུན་དགོས་པ་དེ་ཧང་སང་གལ་ཆེན་པོ་རེད་བསམ་གི་ཡོད། ད་ཡིན་པ་ཡིན་ན་དེབ་ཀློག་མཁན་དེ་ཀློག་རྒྱུ་དེ་གལ་ཆེན་པོ་རེད། ད་ད་ནི་ང་ཚོ་སྐབས་སུ་བབ་པའི་ཅིག་དེ་རིང་གི་བརྗོད་གཞི་དང་། དེ་ནས་དཀའ་ངལ་འཕྲད། སྤྱི་ཚོགས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བོད་ཡིག་ག་དཔར་སྐྲུན་བྱས་པའི་དེབ་དེ་ཀློག་གི་མི་འདུག་ཟེར། དེ་དཀའ་ངལ་འདི་རེད། དཔེར་ན་བཙན་བྱོལ་སྤྱི་ཚོགས་ཆ་བཞག་པ་ན་དབྱིན་ཇིའི་ནང་བྲིས་པའི་དཔེ་དེབ་ག་འདྲ་འདྲ་ཅིག་ཡོད་ན་མི་མང་པོ་གིས་ཀློག་གི་རེད། ད་བོད་ནང་ཡིན་པ་ན་རྒྱ་ཡིག་གི་ནང་བྲིས་པའི་དཔེ་ཆ་དེ་མང་པོ་ཀློག་གི་འདུག་ཟེར་དེ་འདྲ་སྐད་ཆ་གོ་གི་འདུག། ཡིན་ན་ད་དཀའ་ངལ་དེ་བོད་ཡིག་ག་ཐུག་གི་འདུག་བ། བོད་ཡིག་གི་དཔེ་ཆ། བོད་ཡིག་གི་དཔེ་དེབ་ཀློག་གི་མེད་པའི་དཀའ་ངལ་དེ་ཐུག་གི་འདུག་བ། བོད་ཡིག་གི་དཔེ་དེབ་དེ་ཀློག་པ་ཐུག་ལ་དེ་ཀློག་པ་པོ་གཅིག་པོ་གི་སྐྱོན་འདྲ་ཡིན་གྱི་མ་རེད་བསམ་གི་འདུག། ཅིག་རྩོམ་པ་པོ་ཚོ་ངོས་ནས་ཡིན་ན་རེད། དེ་སྒྱུར་མཁན་གི་ངོས་ནས་ཡིན་ན་རེད། ཁོ་རང་ཚོ་ངོས་ནས་མི་གི་ཡིད་འགུག་པ་ཅིག་དེ་བྱེད་དགོས་གི་བསམ་གི། དེའི་ཐོག་ན་ཁྱེད་རང་གི་དེ་འདྲ་ཞན་ཆ་ཡོང་གི་འདུག་གས། རེད། ད་དངོས་གནས་རེད། སྤྱིར་བཏང་གི་ད་ཕྱིའི་རྒྱལ་ཁབ་ཅིག་གི་དེབ་གི་ད་རྣམ་གྲངས་རེད། ཨ་ནི་དེབ་དཔར་ཡག་གི་གྲངས་ཚད་རེད། ཨ་ནི་དེབ་དེ་སྤྱི་ཚོགས་ལ་བསྐྲུན་རྒྱུ་ཡག་གི་ཁོར་ཡུག་རེད། དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་མི་གྲངས་གི་སྟོབས་ཤུགས་ཀྱི་ཆ་ནས་རེད། ཁོར་ཡུག་གི་ཆ་ནས་རེད། མི་རིགས་སོ་སོ་གི་གནས་བབ་ཀྱི་ཆ་ནས་ག་འདྲ་ཅིག་བྱས་ན་བསྡུར་ཡ་ཡོད་མ་རེད་བསམ་གི་ཡོད། ཡིན་ན་ཡང་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་ཡིག་གི་དེབ་ཀློག་མཁན་མེད་པའི་དཀའ་ངལ་གཅིག་དེ་རྩོམ་པ་པོ་གི་དཀའ་ངལ་ཡིན་སྲིད་ཀྱི་རེད་བསམ་གི་འདུག་ངས། རྩོམ་པ་པོ་ཚོ་ཡིན་ན་ཡང་ད་ག་རང་རེད། དེབ་ག་འདྲ་ཅིག་དཔར་ཡ་ཡིན་ན་ཡང་སྤྱི་ཚོགས་ཀྱི་སྣེ་ཁྲིད་ཡ་ཅིག་དང་། སྤྱི་ཚོགས་དེའི་མི་རིགས་ཀྱི་ཁམས་སྔོག་སྟངས་ཅིག་དང་། སྤྱི་ཚོགས་དེའི་གི་སེམས་ཀྱི་མཛེས་པ་དེ་གཏིང་ནས་སྔོག་ཡ་གི་ཨ་ནི་ཁོ་རང་ལ་ཅིག་ག་རེ་ལབ་དགོས་རེད། ཁྱད་ཆོས་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོའི་ཀློག་པ་པོ་དེ་ཚོ་ཚུར་འདྲེན་ཐུབ་ཡ་གི་ནུས་པ་ཅིག་ཏན་ཏན་ཡོད་རེད་བསམ་གི་ཡོད། དེ་མ་ཡིན་པའི་ད་ང་རང་ཚོ་དེབ་མང་པོ་ཟིག་ཅིག་ཆོས་དཔེ་ནང་བཞིན་བྱས་ན། ཅིག་མ་ཎི་རི་ལི་ནང་བཞིན་བྱས་ན། དེབ་ཅིག་ཞལ་འདེབས་ཀྱི་ངོ་བོ་རྐྱང་རྐྱང་ཅིག་ལ་ཨ་ནི་བྱས་བྱས་པ་ཡིན་ན། ཨ་ནི་ང་རང་ཚོ་དེབ་ཟེར་བ་དེ་བསྐྲུན་ཡ་ཁག་པོ་རེད་ལ། ཨ་ནི་རྩོམ་པ་པོ་དེ་ཚོ་གི་དེབ་ཀྱི་ངོས་ནས་ཨ་ནི་མི་མང་དང་ཀློག་པ་པོ་དེ་ཚོ་ཚུར་སྣེ་འདྲེན་བྱེད་ཡ་དཔེ་ཁག་པོ་ཡོད་རེད་བསམ་གི་འདུག། དེ་ཡིན་པའི་ཆ་ནས་དེ་ཚོ་གི་ཐོག་ལ་ང་ཚོའི་རྩོམ་པ་པོ་ཚོ་ལ་ཏན་ཏན་གི་ཞན་ཆ་དང་། ང་ཚོ་ཏན་ཏན་གི་མི་རིགས་གཞན་པ་དང་ནང་བཞིན་བསྡུར་མ་ཐུབ་པ་གི་ཞན་ཆ་མང་པོ་ཅིག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་གི་ཡོད། ད་དེ་ནས་ཅིག་བོད་ནང་ལོགས་ནས་དཔར་སྐྲུན་བྱས་པའི་ཅིག་དེབ་གཅིག་པོ་ར་མ་རེད། ད་ལོ་རབས་80་ཐམ་པ་70་དོན་གྱི་དུ་བ་ནས་ཅིག་མདོ་དབུས་ཁམས་གསུམ་མང་པོ་ཅིག་ནས་དུས་དེབ་ར་དེ་འདྲ་མང་པོ་ཅིག་ཐོན་ཡོད་རེད། སྔ་མ་ང་ཚོ་རྒྱ་གར་ཡོད་དུས་ཅིག་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་སྦྲང་ཆར་དང་ཟླ་ཟེར་ར་དེ་ཚོ་རྦད་དེ་བཙན་བྱོལ་སྤྱི་ཚོགས་ནས་ལག་པ་མ་རག་པའི་དཀའ་ངལ་ཅིག་ཀློག་རྒྱུ་མ་རག་པའི་དཀའ་ངལ་མ་གཏོགས་ཅིག་ཀློག་མཁན་མེད་པའི་དཀའ་ངལ་དེ་འདྲ་ཡོད་པ་མ་རེད། ཅིག་དུས་དེབ་ཀྱི་ངོ་བོ་ནས་བསྡད་པ་ཡིན་ན་ཅིག་སྒྲུང་འདྲ་ཡིན་ན་ཐུང་ཐུང་དང་། དེ་ནས་ཅིག་ཀློག་པ་ཡིན་ན་ཅིག་ལས་སླ་བོ་ཀློག་ཚར་ར་དེ་འདྲ། ཅིག་དེབ་ཀྱི་ངོ་བོ་ཆ་བཞག་པ་ཡིན་ན་ཡང་དེབ་མཐུག་པོ་ར་རིང་པོ་དེ་འདྲ་ཡིན་ན་ཅིག་ཀློག་མི་ཐུབ་པའི་དཀའ་ངལ་དེ་འདྲ་ཡོད་རྒྱུ་རེད་བསམ་གི་འདུག། ཅིག་དེབ་ལ་བསྒྱུར་བ་ལས་དུས་དེབ་ཀྱི་ངོ་བོ་གི་བསྡད་ན་ཅིག་དགེ་མཚན་ཡོད་མེད། དེའི་ཐོག་ད་ཁྱེད་རང་དེབ་ཚོང་འགྲེམས་པ་ཅིག་གི་ངོས་ནས་ལྟ་ཚུལ་ག་འདྲ་ར་ཅིག་ཡོང་གི་འདུག། རེད། ད་སྤྱིར་བཏང་གི་སྤྱི་ལོ་1980་ཐམ་པ་ཚུན་ཆད་ནས་བོད་ནང་ལོགས་ལ་ཨ་ནི་ཅིག་དུས་དེབ་ཀྱི་རྣམ་གྲངས་དེ་ཧ་ཅང་གི་ཕོན་ཆེན་པོ་རེད། དཔེར་ན་ད་མཚོ་སྔོན་ལ་མཚོན་ན་སྦྲང་ཆར་ཡོད་རེད། སྤྱི་ལོ་1981་ལོ་པར་སྐྲུན་བྱ་རྒྱུ་རེད། ཀན་ལྷོ་ལ་མཚོན་ན་ཟླ་ཟེར་ཡོད་རེད། སྤྱི་ལོ་1981་ལོ་པར་སྐྲུན་བྱ་རྒྱུ་རེད། རྔ་བ་ལ་མཚོན་ན་སྤང་ལྗོངས་ཡོད་རེད། སྤྱི་ལོ་1980་ལོ་པར་སྐྲུན་བྱ་རྒྱུ་རེད། དཀར་མཛེས་ལ་མཚོན་ན་གངས་དཀར་རི་བོ་ཡོད་རེད། སྤྱི་ལོ་1980་ལོ་པར་སྐྲུན་བྱ་རྒྱུ་རེད། དེ་ནས་ནག་ཆུ་ལ་མཚོན་ན་བྱང་ཐང་ཡོད་རེད། སྤྱི་ལོ་1982་ལོ་པར་སྐྲུན་བྱ་རྒྱུ་རེད། གཞིས་ཀ་རྩེ་ལ་མཚོན་པ་ཡིན་ན། ཇོ་མོ་གླང་མ་ལབ་ཡ་དུས་དེབ་ཅིག་ཡོད་རེད། སྤྱི་ལོ་1982་ལོ་པར་སྐྲུན་བྱ་རྒྱུ་རེད། དེ་ནས་ལྷ་ས་རང་ཉིད་ལ་མཚོན་པ་ཡིན་ན་ད་སྤྱི་ལོ་1980་ལོ་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་རེད། གངས་ལྗོངས་རིག་གནས་རེད། བང་རྒྱལ་མེ་ཏོག་རེད། བོད་ལྗོངས་ནང་བསྟན་རེད། བོད་ལྗོངས་ཞིབ་འཇུག་རེད། འདི་དང་འདི་ལྟ་བུ་གི་དུས་དེབ་མཐའ་ཡས་པ་མང་བོ་ཅིག་བོད་ནང་ན་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དུས་ད་ལྟ་བར་དུ་བཙན་བྱོལ་གྱི་དགོན་སྡེ་ཁག་གི་དཔེ་མཛོད་ཅིག་ཡིན་ན་འདྲ། གཞུང་གི་དཔེ་མཛོད་ཡིན་ན་འདྲ། དཔེ་མཛོད་ཅིག་གི་ནང་ལ་བོད་ནང་གི་དུས་དེབ་ཆ་ཚང་ཡོད་པ་གི་དཔེ་མཛོད་ངས་སྣ་གཅིག་ག་དུས་ད་ལྟ་བར་དུ་མཐོང་མ་སོང་། ད་འོ་ན་ཅིག་རྡ་རམ་ས་ལ་གི་ཆ་བཞག་པ་ཡིན་ན་ཅིག་དཔེ་མཛོད་ཁང་ར་དེ་ན་གང་ལ་གང་འཚམ་ཡོད་རེད། ཡིན་ན་ཅིག་རྡ་རམ་ས་ལའི་དཔེ་མཛོད་ཁང་གཙོ་བོ་ཅིག་དེ་མིན་པའི་ཅིག་སྒེར་པ་མ་ཡིན་པའི་ཅིག་ཚོགས་པ་ར་དེ་འདྲ་གི་ར་ཅིག་དུས་དེབ་གང་ལ་གང་འཚམ་ཅིག་ཐོན་ཡོད་རེད། ཅིག་བོད་ནང་ལ་དེ་འདྲ་མང་པོ་ཅིག་ཐོན་ཡོད་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནས་ཐོན་པའི་དཔེ་དེབ་དེ་ཚོ་ད་ལྟ་མུ་མཐུད་ནས་ཡོད་རེད་ཡོད་མ་རེད། ཅིག་དུས་དེབ་ར་དེ་འདྲ་མང་པོ་ཅིག་ཡོད་རེད། ཅིག་ན་རྡ་རམ་ས་ལའི་དཔེ་མཛོད་ཁང་ལྟ་བུ་ཡིན་ན་ལོ་རེ་རེ་དཔེ་དེབ་ག་ཚོད་ཙམ་དཔར་སྐྲུན་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་བོད་ནང་ནས་སྤྱི་ལོ་1981་ལོ་སྦྲང་ཆར་དུས་དེབ་དེ་ཚོ་གསར་འདོན་བྱས་ཡོད་རེད། དུས་ཚོད་དེ་དང་དོ་མཉམ་པའི་སྒོ་ནས་ང་ཚོའི་བཙན་བྱོལ་ནང་ནས་ཡང་བོད་ཀྱི་དཔེ་མཛོད་ཁང་གི་ངོས་ནས་གཏམ་ཚོགས་ལབ་ཡ་གི་དུས་དེབ་ཅིག་སྤྱི་ལོ་1989་ནས་དུས་ད་ལྟ་བར་དེ་ན་ཁོ་མུ་མཐུད་དུ་མུ་འབྲེལ་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། བོད་ནང་དང་དོ་ནམ་ཡང་གི་ཨ་ནི་དུས་དེབ་དེ་འདྲའི་བཙན་བྱོལ་ལ་ཡོད་ཡོད་རེད། དེ་མ་ཡིན་པའི་ད་དཔེ་མཛོད་ཀྱི་ནང་ལ་སྤྱིར་བཏང་གི་ད་དགེ་མཚན་ལྡན་པའི་དེབ་ཅིག་ག་རེ་འདུག་ལབ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་ལམ་སྟོན་ཅིག་གི་འོག་ནས་ད་ང་ཚོའི་མི་རབས་རྒན་པ་དེ་ཚོ་གི་རང་གི་མི་ཚེ་གི་བྱུང་བ་བརྗོད་པ་ལས་འཕྲོས་པའི་ད་ངག་རྒྱུན་སྡེ་ཚན་ནང་ལ་ད་ལྟའི་གནས་སྐབས་ལ་དེབ་གྲངས་རྣམ་གྲངས་མི་འདྲ་བ་34་ལྷག་ཡོད་རེད། ལགས་སོ། དེ་ནས་ད་ཅིག་དུས་ཚོད་ཀྱི་འགྱུར་ལྡོག་དང་དེ་ནས་མ་འོངས་པ་ཅིག་ད་དེབ་ཀྱི་མདུན་ལམ་ཤོག་བུའི་ཐོག་དཔར་སྐྲུན་བྱེད་རྒྱུ་གི་དེབ་དེ་ཧ་ལམ་ད་མེད་པར་འགྱུར་རྒྱུ་དེ་རྦད་དེ་ད་ཐག་ཆོད་པ་བཟོ་འདྲ་ཅིག་རེད། ཨ་རིའི་ཆ་བཞག་པ་ཡིན་ན་དཔེ་སྐྲུན་ཁང་དཔེ་དེབ་བཙོང་ས་མང་པོ་སྒོ་བརྒྱབ་ཚར་རེད། ད་ཡིན་ན་ར་ཕྱོགས་གཞན་པ་ཅིག་འགྱུར་བ་ག་རེ་འགྲོ་གི་ཡོད་ན་དཔེ་དེབ་ཚང་མ་དྲ་ལམ་མ་བཞག་གི་ད་ལྟ་ཨི་བུག་ཟེར་དེ་རྦད་དེ་དར་སྲོལ་ཆེན་པོ་འགྲོ་གི་ཡོད། ཅིག་བོད་ཡིག་གི་དཔེ་དེབ་འདི་ཚོ་ཅིག་དྲ་ལམ་མ་བཞག་ཨི་བུག་ཅིག་བཟོ་བ་ཡིན་ན། ཅིག་ཀློག་པ་པོ་མང་རུ་འགྲོ་ཡ་རེད། ཅིག་དེ་འདྲ་གི་ཅིག་དགེ་མཚན་ཡོད་ན་མེད་ན། ཁྱེད་རང་དཔེ་དེབ་ཚོང་འགྲེམས་པ་ཅིག་གི་ངོས་ནས་དེ་ལ་ཅིག་དགེ་སྐྱོན་ག་འདྲ་ར་ཅིག་མཐོང་གི་འདུག། རེད། ད་སྤྱིར་བཏང་གི་བོད་ཀྱི་དེབ་ཀྱི་ངོས་ནས་བཤད་པ་ཡིན་ན་ད། སྤྱི་ལོ་150་གྲངས་ཀྱི་སྔོན་གྱི་ད་ལོ་1000་ལྷག་གི་ང་ཚོ་གི་དེབ་མང་པོ་ཅིག་དེ་ད་ལྟ་དཔེ་རྙིང་གི་སྒང་ན་ཡོད་རེད། སྤྱི་ལོ་150་རྗེས་ནས་བཟུང་སྟེ་ང་ཚོའི་དེབ་མང་པོ་ཅིག་དེབ་གཟུགས་ཀྱི་སྒང་ན་ཡོད་རེད། ད་དེ་རིང་ཁ་སང་ད་དུས་རབས་ཀྱི་འགྲོས་དང་བསྟུན་བྱས་ཨ་ནི་ང་ཚོའི་འཕྲུལ་འཕྲུལ་ལ་ཡ་ད་འཕྲུལ་དེབ་ལ་ཡ་དེ་དར་ཡོད་རེད། དེ་མི་ཆ་ནས་དུས་རབས་ཀྱི་འགྱུར་འགྲོས་ཟེར་བ་དེ་ཁོ་སུ་གང་གིས་བཀག་ཐབས་ཡོད་མ་རེད། དུས་རབས་དང་མཉམ་འགྲོ་མ་ཐུབ་པ་ན་ཁོ་རྗེས་ལུས་ཐེབས་འགྲོ་གི་རེད། དེ་མི་ཆ་ནས་མ་འོངས་པ་བོད་ཀྱི་དེབ་དེ་ཚོ་ངེས་པར་དུ་དུས་རབས་དང་སྦྲགས་ཏེ་ང་འཕྲུལ་དེབ་ཀྱི་སྒང་ཡོང་ཐུབ་ཡ་ཅིག་དང་། དེབ་ཀྱི་སྒང་ནས་ང་ཚོའི་ལོ་མང་པོ་ཚུར་འདྲེན་ཡ་ཅིག་དང་། འདི་སྒང་ནས་ང་ཚོའི་དེབ་ག་ལ་དགོས་རིན་ཐང་ཐུབ་ཡ་ཅིག་དང་། རིག་གནས་ཀྱི་ངོ་བོ་བརྟན་སྲུང་བྱེད་ཐུབ་ཡ་ཅིག་འདི་གོ་སྐབས་ཡོང་རྒྱུ་རེད་བསམ་གི་ཡོད། དེ་ཡིན་པའི་ཆ་ནས་ང་ཚོ་དུས་དང་མཐུན་པ་ཅིག་འགྲོ་དགོས་པ་ཡིན་ཙང་། མ་འོངས་པ་ཡང་ངེས་པར་དུ་བོད་ཀྱི་ད་དཔེ་རྙིང་གི་དེབ་རེད། ད་ལྟ་གི་དེབ་གཟུགས་ན་ཡོད་པའི་དེབ་རེད། དེ་ཚོ་ཚང་མ་རིམ་པ་བཞིན་དུ་འཕྲུལ་དེབ་ཀྱི་སྒང་འགྲོ་ཡ་གི་མདུན་སྐྱོད་བྱེད་ཡ་གི་གོ་སྐབས་དེ་ཏན་ཏན་ཡོང་གི་རེད་ལ། དེའི་སྒང་ན་མ་འོངས་པ་ངེས་པར་དུ་མདུན་སྐྱོད་བྱེད་དགོས་པ་ཅིག་ང་རང་ངོས་ནས་མཐོང་གི་འདུག། ལགས་སོ། ཡིན་ན་ད་ལྟ་ཁྱེད་རང་གོང་དུ་ཅིག་སྐད་ཆ་བཤད་པའི་དེའི་ནང་ན་ཅིག་དོན་དག་གནད་འགག་ཆེན་པོ་གཉིས་ཅིག་གསུངས་སོང་། ཡིན་ན་དེ་གཉིས་ཀ་བསམ་བློ་ཅིག་བཏང་བ་ཡིན་ན་ཅིག་རལ་གྲི་32་མ་ལྟ་བུ་གི་རྦད་དེ་ཅིག་ཉེན་ཁ་ར་མེད་འགྲོ་བསམ་གི་འདུག། ཅིག་ཨི་བུག་ཅིག་དྲ་ལམ་མ་བཞག་པ་ཡིན་ན་མི་ག་ཚོད་ཟིག་དྲ་ལམ་གི་དཔེ་ཆ་ཀློག་ཐུབ་རྒྱུ་གི་མཐུན་རྐྱེན་དེ་རག་རྒྱུ་རེད། དེ་མཐུན་རྐྱེན་དེ་མེད་པ་ཡིན་ན་མང་པོ་ཅིག་ཀློག་མཁན་མང་པོ་ཅིག་ཡང་ཀློག་གི་ར་མ་རེད། དེ་གཅིག་རེད། གཞན་པ་དེ་ཨི་བུག་ཟེར་དེ་དཔེ་རྙིང་མང་པོ་དཔེ་ཆ་རྙིང་པ་མང་པོ་ཅིག་ཁྱེད་རང་གི་ཨི་བུག་ཅིག་དྲ་ལམ་མ་བཞག་ན་ཟེར་གི་འདུག། དེ་བཞག་པ་ཡིན་ན་ཅིག་པར་རྒྱབ་པའི་འཇོག་དགོས་རེད་པས། དེ་ཡང་བསྐྱར་ཡི་གེ་གསར་བ་གཏག་བྱེད་འགྲོ་གི། ཡི་གེ་གསར་བ་གཏག་ཡིན་ན་དཔེ་མི་སྲིད་པའི་ཡིག་ནོར་འདྲ་དེ་འདྲ་ཐེབས་བྱས་སྔ་མ་དག་པ་དེ་མ་དག་པ། དེ་འདྲ་གི་ཡོང་རྒྱུ་བས་དེ་ཡང་དེ་སྐྱོན་འདྲ་ཆེན་པོ་ཅིག་ཁྱེད་རང་གི་མཐོང་གི་མི་འདུག་གས། རེད། ད་དེ་དངོས་གནས་ཚིག་རེད། ང་ཚོ་དེ་རིང་འཕྲུལ་དེབ་ཀྱི་སྒང་ལ་ང་ཚོས་གོམ་པ་གཅིག་བརྒྱབ་པ་ཡིན་ན་ང་ཚོའི་མི་རིགས་ལ་མཚོན་ན་འདི་མཆོང་མཆོང་ཆེན་པོ་གཅིག་རེད་བསམ་གི་འདུག། དེ་ཡིན་པའི་ཆ་ནས་ད་འདི་ཚོའི་རིགས་དེ་ཡིག་ཐོག་གི་སྒང་ནས་ཞིབ་ཚགས་པོ་བྱས་ནས་འགྲོ་དགོས་རེད་མ་གཏོགས། ང་ཚོའི་སྔ་མ་གི་དཔེ་རྙིང་མང་པོ་ཅིག་གི་ད་བརྡ་རྙིང་རེད། དེ་ཚིག་འགྲེལ་རེད། མང་པོ་ཅིག་ཁོ་དུས་རབས་རེ་རེ་ལ་ཚིག་མང་པོ་ཅིག་ཡོད་པ་ཡིན་ཙང་། དེ་ཚོའི་སྒང་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་རེད། ད་དེ་རིང་ཁ་སང་ང་ཚོ་དུས་རབས་ཀྱི་འགྲོས་དང་བསྟུན་གྱི་སྔ་མ་གི་དཔེ་རྙིང་མང་པོ་ཅིག་དེ་རིང་གི་མི་ཅིག་གིས་ལས་སླ་བོ་དེ་ལ་ལག་པ་འཆང་ཡག་གི་བློ་ཁོག་དེ་ངས་བལྟས་ན་ཁག་པོ་རེད་བསམ་གི་ཡོད། དེ་ཡིན་པའི་ཆ་ནས་དེ་རིང་ང་ཚོས་འཕྲུལ་དེབ་ཀྱི་སྒང་ལ་འགྲོ་དགོས་པ་དེ་གལ་ཆེན་པོ་རེད། ཁོ་དུས་རབས་དང་མཐུན་ནས་འགྲོ་དགོས་ཡོད་རེད། ཡིན་ན་ཡང་དེའི་སྒང་ལ་འགྲོ་དགོས་པ་ཡིན་ན་ངོ་མ་གི་དཔེ་རྙིང་དེ་ཚོ་གི་རྒྱུན་དེ་བཟང་པོ་དེ་ང་ཚོ་ཐུན་མོང་མ་ཡིན་པའི་ཅིག་རིག་གནས་ཡོད་པ་གི་རྐང་ཡོད་པའི་ཐོག་ནས་རྨང་གཞི་ཡོད་པའི་སྒོ་ནས་དེ་ལ་གོམ་པ་རྒྱག་དགོས་རེད་མ་གཏོགས། དེ་མ་ཡིན་པའི་སྔ་མ་གི་རིག་གནས་ཀྱི་རྐང་འདྲ་བོ་ཚང་མ་ལངས་བྱུང་། ཨ་ནི་དེང་རབས་བཞིན་རང་ཨར་འདྲ་བོ་རྣམ་པ་གི་སྒོ་ནས་ད་ག་སེ་འཕྲུལ་དེབ་ཀྱི་ལམ་ཁ་ཞིག་བྱ་བ་ཡིན་ན། ཏན་ཏན་ང་ཚོ་དེ་སྒང་ནས་དཀའ་ངལ་ཆེན་པོ་ཅིག་དང་ང་ཚོ་དེ་སྒང་ནས་ནོར་འཁྲུལ་ཆེན་པོ་ཅིག་འབྱུང་མི་སྲིད་པ་མ་རེད་བསམ་གི་འདུག་ལགས་སོ། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། དེ་ནས་ང་ཚོ་རྡ་རམ་ས་ལ་ནས་མི་གཅིག་གིས་ཁ་པར་གཏོང་གི་འདུག་ཟེར་གི་འདུག་ཁ་པར་དེ་ཡོད་ན་ཡར་ཐུག་རོགས་གནང་། རྡ་རམ་ས་ལ་གི་ཁ་པར་གཏོང་མཁན་དེ། ཨ་ལས། རྡ་རམ་ས་ལ་ཁ་པར་དེ་ཆད་པ་འདྲ། ད་ཡིན་ན་འབྲུག་པེ་ལགས་ཁྱེད་རང་གིས་ད་ལོ་7་ན་ཚོང་བ་བོད་ནང་གི་དཔེ་དེབ་ར་དེ་འདྲ་དཔེ་དེ་ཅིག་རྒྱ་གར་ར་དང་འགྲེམས་གཏོང་བྱེད་དེ་འདྲ་ཚོང་ལས་དེ་གཉེར་ར་རེད། ཁྱེད་རང་མུ་མཐུད་ནས་ཅིག་བོད་ཡིག་གི་དཔེ་དེབ་འདི་ཅིག་ཚོང་ལས་འདི་རྒྱུན་སྐྱོང་བའི་གཉེར་འདོད་ཡོད་པས་ཡང་ཅིག་འགྱུར་ལྡོག་གཞན་པ་ཅིག་གཏོང་འདོད་ཡོད། ད་ཚོང་ལས་ཅིག་གི་ངོས་ནས་ཚོང་པ་ག་འདྲ་འདྲ་ཅིག་ཡིན་ན་སོ་སོ་ཁེ་བཟང་ཅིག་མེད་པ་ཡིན་ན་ཅིག་ལས་ཀ་དེ་གཉེར་གི་མ་རེད་བསམ་གི། ཁྱེད་རང་གི་ངོས་ནས་ཅིག་ལོ་7་གི་ཚོང་ལས་གཉེར་བའི་དེ་གི་ཉམས་མྱོང་བ་དེ་ནས་མ་འོངས་པ་ཁྱེད་རང་གིས་མུ་མཐུད་ནས་འདི་ཚོང་ལས་འདི་གཉེར་འདོད་ཡོད་པས་ཡང་ལས་དོན་གཞན་པ་ཅིག་སྒྲུབ་འདོད་ཡོད། རེད། ད་ང་རང་སོ་སོ་སྟེས་དབང་ཅིག་གི་ད་དཔེ་དེབ་འཚོང་ཡག་གི་འདི་ལ་ཅིག་འཕྲད། འདི་ལ་ད་ལྟ་བར་དུ་ལོ་7་ཟིག་ལ་ལག་ལེན་དངོས་ཀྱི་སྒོ་ནས་སོ་སོ་ལ་མཚོན་ན་སྤྲོ་བ་ཅིག་དང་འདི་ལ་དང་བ་ཆེན་པོ་ཅིག་ཡོད། མ་འོངས་པ་གནས་བབ་ག་འདྲ་ཅིག་གི་ཁྲོད་ཡིན་ན་ཡང་དཔེ་དེབ་ཀྱི་ཚོང་རྒྱག་མཁན་འདི་ཏན་ཏན་ཡོང་གི་རེད་ལ། ང་རང་ཉིད་ཡིན་ན་ཡང་འདི་ལ་མོས་པ་ཆེན་པོ་ཅིག་དང་འདིའི་ཐོག་ནས་ལམ་ཁ་མང་པོ་ཅིག་རྒྱ་སྐྱེད་ཐུབ་ཡག་གི་ཨ་ནི་སོ་སོ་གི་འདོད་པ་ཆེན་པོ་ཡོད། དེ་ནས་སྤྱིར་བཏང་གི་ང་ཚོའི་བོད་ནང་ལ་གཙུག་ལག་གི་རི་བོ་གཏོས་དང་མཉམ་པའི་རིག་གནས་10་ལ་སོགས་པའི་ད་དཔེ་དེ་དཔེ་དེབ་ཀྱི་རྣམ་གྲངས་མཐའ་ཡས་པ་མང་པོ་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་ངས་བཙན་བྱོལ་ལ་འབོད་སྐུལ་ག་རེ་བྱས་ནས་དྲངས་སོང་ལབ་པ་ཡིན་ན། ང་ཚོའི་དོན་གྱི་བདག་པོ་དེ་གཞིས་ལུས་རྒྱ་ཆེའི་མི་མང་རེད། གཞིས་ལུས་རྒྱ་ཆེའི་མི་མང་གི་བསམ་ཚུལ་དང་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད། གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་ཀྱི་བདེ་བ་བདེ་སྡུག་ཅིག་ལྟ་དགོས་ཡོད་ན། བོད་ནང་གི་དེབ་ལས་ཡང་གི་བརྒྱུད་ལམ་ཆེན་པོ་ཅིག་ངས་ཡོད་མ་རེད་བསམ་གི་ཡོད། དེ་ཡིན་པའི་ཆ་ནས་བོད་ནང་ལ་དཀའ་ངལ་ཅིག་གི་འོག་ན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ལོ་རེ་རེ་ལ་ཨ་ནི་ཅིག་རྣམ་གྲངས་མི་འདྲ་བ་གི་དཔེ་དེབ་འདི་འདྲའི་400་500་ད་གསར་གཏོང་གི་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོ་བཙན་བྱོལ་ན་ཡོད་ནོ་གི་མི་དེ་ཚོ་གི་ཡིན་ན་ཡང་རིག་གཞུང་ཟེར་བ་དེ་ཕྱི་ཚོང་གཅིག་པོ་མ་ཡིན་པར་བོད་ནང་གི་རིག་གཞུང་དེ་ཚོ་ལ་དངོས་གནས་དྲང་གནས་ཤ་ཞེན་ཅིག་དང་བརྩེ་བ་ཅིག་གི་སྒོ་ནས་མ་འོངས་པ་གི་ཅིག་དེབ་ཀྱི་ལམ་ཁ་དེ་དང་ཨ་ནི་དཔེ་མཛོད་ཆེན་པོ་དེ་ཚོ་གི་ཅིག་མང་པོ་ཟིག་དེ་ལ་མངགས་ཉོ་དང་དེའི་ཐོག་ནས་གྲ་སྒྲིག་ཡག་པོ་ཟིག་བྱ་ཡི་ཨ་ནི་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་ཁ་པར་ཅིག་འདུག་ཁ་པར་དེ་ལེན་གི་ཡིན། ང་ཚོ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད། ཁྱེད་རང་བསམ་ཚུལ་ཡིན་ན་ཐུང་ཙམ་གསུང་རོགས་གནང་། རྡ་རམ་ས་ལ་ཁ་པར། རྡ་རམ་ས་ལ་ཁ་པར་གཏོང་མཁན་དེ་སུ་ཡིན་ན། རྒྱ་གར་ནས་ས་གནས་གཞན་པ་ཅིག་གི་ཡིན་པ་འདྲ། རྒྱ་གར་གི་ཁ་པར་གཏོང་མཁན་དེ་སུ་ཡིན་ན་ཁ་པར་ཐུག་ཡོད། ལའོ། གསན་གི་འདུག་གས། འདུག་འདུག་འདུག་གསུང་རོགས་གནང་། ལའོ་ལའོ། ད་འདི་དེ། ལའོ་ལའོ། འབྲུག་པེ་ལགས་ཀྱིས་ཨ་ནི་བཀའ་མོལ་གནང་ཡ་ནང་ལོགས་ལ་ཡ། ད་ད་ལྟ་ཅིག་དེབ་མ་འགྲོ་བའི་གནད་དོན་མང་པོ་ཞེ་པོ་ཅིག་ད་དེབ་ཀློག་ཡ་ལ་ཡ་མོས་པ་མེད་པ་དང་དེ་འདྲའི་གི་ཐོག་ལ་བཀའ་མོལ་གནང་སོང་། ལགས་སོ། ཡིན་ན་ཡང་ད་དགོངས་འགལ་རྩ་ནས་མེད་པ་ཅིག་ང་ཚོ་དེ་རིང་འདི་སྐབས་སུ་བབས་པའི་ཨ་ནི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་སྟག་ཚང་རིག་རྒོལ་ལགས་དང་དེ་ནས་གསང་ཆེན་འབྲུག་པེ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ། དེ་ནས་ཁ་པར་ལེན་མ་ཐུབ་སྟེ་དགོངས་འགལ་མེད་པ་ཞུ། གཟའ་པ་སངས་ཀྱི་ཉིན་མོ་དེ་སྐུའི་ཇོ་མོ་རྗེ་བཙུན་པད་མ་ལགས་ལ། ཤེས་ཡོན་དང་དེ་ནས་ཀུན་སྤྱོད་ཀྱི་སྐོར་དང་བྱིས་པའི་སྒྲུང་དེབ་བརྒྱུད་ནས་བོད་ཡིག་བོད་སྐད་ལ་གཅེས་སྐྱོང་བྱེད་ཕྱོགས་ལ་བགྲོ་གླེང་བྱེད། བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།